བའི་སྤྱི་ཚོགས་ནང་ལ་ཡང་རྒྱུན་དུ་ནས་བསམ་བློ་བཏང་སྟངས་དང་དེ་འདྲས་ཀྱི་རྐྱེན་པས་ནད་པ་རང་དངོས་སུ་མར་ད་ཐོན་བྱས་ང་ན་ཚ་ཡོད་ཅེས་ངོས་ལེན་བྱས་པ་དེ་འདྲས་ཉུང་ཉུང་རེད་བ། ཡིན་ནའི་དང་པ་ག་རེ་ཟེར་རེད། ད་ཚོགས་པའི་རོགས་རམ་གྱི་འོག་ལ་ཡ་ད་བོད་པའི་ནང་ལོགས་ནས་བོད་པ་གཅིག་གིས་ད་ང་ན་ཚ་ཡོད་ཅེས་བྱས་དངོས་སུ་མར་ཐོན་བྱས་ཁོ་རང་ཉམས་མྱོང་ཐོག་ནས་ད་བོད་མི་གཞན་དག་ལ་ཡ་སློབ་གསོ་རྒྱག་དེ་འདྲས་ཀྱི་ད་ལས་ཀ་ཅིག་ད་ད་ལོའི་ལོ་གསར་པ་ནས་འགོ་བཙུགས་ཡོད་ཟེར་བ། ཨ་ནི་ང་ཚོས་ད་ལྟ་ཁོ་རང་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་བཀའ་འདྲི་ཅིག་ཁ་ཤས་ཅིག་ཞུས་པ་ཡིན། བྱས་ཙང་འདི་ཅིག་ཉར་ཟེར་རོགས་གནང་། ད་སྤྱི་ཚོགས་ནང་ལ་ན་ཚ་ན་ཡ་ལབ་ཡ་དེ་རྒན་རྒོན་དང་གཞོན་སྐྱེས་ཚང་མ་ལ་ཡོང་སྲིད་རེད། ལོ་80་དེ་འདྲ་ལ་འདུག་ད་ང་རང་ང་ཡིན་ན་ལོ་ཆུང་ཆུང་རེད། ལོ་ཆེན་པོ་ལ་ཡོད་རེད། ད་ཕོ་གསར་མོ་གསར་ལ་དེང་སང་མང་པོ་འགོས་སྟངས་དེ་ཡོད་དུས་མང་ཆེ་གཞང་ཁང་འགྲོ་ཡ་ལ་དེ་འདྲའི་སོགས་པ་དང་མང་པོ་ཅིག་བྱུང་སླེབས་ཡོད་རེད། ཨ་ནི་ཁྲག་ཉོ་ཡ་དེ་འདྲ་སོགས་པ། ཁ་ཤས་སྤུ་གུ་རབ་སད་ནི་ཁབ་རྒྱག་ཡ་དང་དེ་འདྲ་སོགས་པ་ལ། དེ་འདྲའི་ཆ་ནས་འགོས་ཀྱི་ཡོད་དུས་ཨ་ནི་དེ་ཚོ་ལ་དེ་གཟབ་གཟབ་བྱས་དང་། ཨ་ནི་ཕོ་གསར་མོ་གསར་གཞོན་གཞོན་དེ་ཚོ་ཨ་ནི་གཅིག་ལུས་འབྲེལ་ཡོད་དུས་ཨ་ནི་ཕར་ཚུར་ཀོན་ཌོམ་ཡུ་སི་བྱེད་རོགས་བྱེད། འདི་ང་རང་ནི་དམིགས་བསལ་གྱི་མེ་སེ་ཇི་གཅིག་ངའི་བསམ་ཚུལ་ལ་ང་ཚོའི་བོད་ནང་ལོགས་ལ་ཡིན་ན་ད་དུ་བ་ལ་བོད་པའི་གཞིས་ཆགས་ཡོད་ཀྱི་ནང་ལོགས་ལ་སློབ་སྦྱོང་སྤེལ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དབྱེ་འབྱེད་མ་བྱེད་ཡ་དེ། ཁ་ཅིག་ནི་མི་ནད་པ་གཅིག་ལ་ཆ་བཞག་པ་ཡིན་ན་དབྱེ་འབྱེད་ལ་དེ་དུག་དང་གཅིག་པ་རེད་བསམ་གྱི་འདུག་ཕར་ཕྱོགས་ལ་དབྱེ་འབྱེད་བྱེད་བྱེད་དུས་ཕར་ཕྱོགས་སེམས་པ་སྐྱོ་སྐྱོ་གྲོངས་རོགས་བྱེད། ངའི་སྐྱེ་དམན་དེ་འདྲ་གྲོངས་རེད། དེ་བྱེད་དུས་སློབ་སྦྱོང་དེ་དཔེ་གལ་ཆེན་པོ་བྱས། དབྱེ་འབྱེད་མ་བྱེད་རོགས་བྱེད་མི་ཚང་མ་ལ། དབྱེ་འབྱེད་མ་བྱེད་རོགས་བྱེད་ཡིན་ན་ནི་ཕར་ཚུར་གཅིག་ཕན་ཐོགས་ཡོང་ཡ་གཅིག་དང་ཕར་ཕྱོགས་ཀྱི་ནད་པ་འདི་ལ་ཧ་གོ་ཡ་བྱེད་རོགས། ད་ཕར་ཕྱོགས་ནད་པ་དེ་ན་ཚ་ག་འདྲས་འགོས་ཀྱི་མེད་དེ་ཚོ་ཤེས་འགྲོ་གི་རེད་བསམ། སློབ་སྦྱོང་གཅིག་ཕར་ཕྱོགས་ནས་སྦྱང་ཡ་ཡོད་རེད། ནད་པ་ལ་རོགས་པ་བྱེད་སློབ་སྦྱོང་སྦྱང་ཡ་ལ་ཅིག་ང་འགྲོ་ཅིག་ན་ད་ཞུ་མྱངས་མྱོང་དེ་འདྲའི་ན་ཚ་སྒང་ལ། ངོ་མ་ངའི་སྐྱེ་དམན་ན་ན་བྱེད་དུས་དབྱེ་འབྱེད་ད་ཚང་མ་དབྱེ་འབྱེད་རོ། ཌོག་ཊར་ཡང་འདི་ནས་དབྱེ་འབྱེད་བྱེད་མྱོང་ང་ལ། ངའི་སྐྱེ་དམན་ན་བྱེད་དུས་དགེ་བ་ལ་ཁྱེར་འགྲོ་གི་དེ་དུས་དགེ་བ་ལ་ཁྱེར་ཤིམ་ལ་སྨན་ཁང་IGMC། དེ་ལ་འགྲོ་དུས་ཐེངས་མ་དང་པོ་འགྲོ་ཡིན་ང་དེ་ལ་སྨན་ཁང་ཆེ་ཤོས་ལ་ན། དེ་ལ་འགྲོ་དུས་དགེ་བ་ལ་ཁྱེར་འགྲོ་དུས་ཌོག་ཊར་ཐུག་ཌོག་ཊར་ལ་སྐད་བཤད་སྨན་ཁང་ཉལ་ས་ཅིག་རག་ལ་ཉལ་ས་ཅིག་དེ་མཐའ་མ་དེ་ལ་སྤྲད་ལཱ་སི་ལ། ལཱ་སི་ལ་སྤྲད་དུས་ཕེ་དབྱེ་འབྱེད་རེད་དེ་དུས་ད་སྐྱག་ཚང་ཡོད་ས་ཟུར་དུ་བ་ཞིག་ལ་བཞག་བཞག་རེད། ང་དང་ང་རང་སྐྱེ་དམན་ལ། དེ་ལ་ནར་སི་དང་ཌོག་ཊར་འདི་ཅེག་ཨབ་བྱེད་དུས་ཏིས་ལག་པ་འཆང་དུས་ཚོར་སྣང་རུ་གཅིག་དང་། ཌོག་ཊར་ཚོས་ལྟ་ག་མ་ཡོང་དུས་ཚོད་ཏག་ཏག་ལ། ཌོག་ཊར་རའུན་ཌི་དུས་ཚོད་ཏག་ཏག་སླེབས་འོ་དོ། དེ་འདྲ་ལ་མ་ཡོང་ང་ཚོས་ཡ་མེད་བཏང་བཞག་གཞན་པ་ཚོ་ལྟ་མིག་ལྟ་འགྲོ་བཞག་རེད། དེ་འདྲ་བྱེད་དུས་ང་རང་སྐྱེ་དམན་མོ་རང་ཡང་ཏིས་མཚམས་མཚམས་ངུ། ངུ་ཡ་དཔེ་ངུ་རེད། ཕ་ཁ་ལོ་ཉལ་ས་ཟུར་ཆང་དོ་ལ་ཟུར་ལ་ཕུ་ག་བུར་འཛུལ་ནི་ངུ་དེ་རེད། དེ་འདྲས་བྱེད་དུས་ང་རང་དེ་སེམས་པ་སྐྱོ་ལིག་འདུག་ཕ་ཆོས་ངུ་བ་ཧ་གོ་རེད་དེ་ཡང་ལབ་མ་ཤེས། ཕ་ཆོས་རྒྱ་གར་རོ། དེ་ནི་ལབ་ཐུབ་མི་འདུག་བོད་པ་ཚོ་ནི་འདི་ག་ལ་ན་ཚ་འདི་ག་ལ་སློབ་སྦྱོང་བྱེད་དཔེ་གལ་ཆེན་པོ་རེད། དེ་སློབ་སྦྱོང་གང་ལ་བྱེད་ནི་ག་འདྲས་དགོས་ཀྱི་འདུག་ག་འདྲས་དགོས་ཀྱི་མ་རེད། ག་འདྲས་མི་ནད་པ་ཆ་ལ་ཤེས་དགོས་རེད། དེ་འདྲས་རོ་ཅིག་སྦྱངས་ན་ནི་ངེད་ཚོ་བོད་པ་ཚོ་དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་དཔེ་ཆ་བཞག་ན་ནད་པ་ཚོ་ཡིན་ན། གཅིག་ལ་རོགས་པ་བྱེད་ན་ཁོ་ཡ་སེམས་ཤུགས་འཕར་ནས་ཁོ་རང་ཡ་གཅིག་ལངས་ལས་ཡ་ཅིག་རེད། མི་གཞན་པ་ལ་མ་བཀོད་ཡ་དེ་འདྲའི་སོགས་པ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ད་ང་རང་འགྲོ་ཅིག་ཆ་དཔེ་ཆ་བཞག་ན་ང་སྔོན་མ་ལངས་ཐུབ་ཡོད་མ་རེད། ང་སྔོན་མ་ལངས་ཐུབ་མེད། ཁ་ཅིག་ནས་ང་མི་ལ་ཞེད་དགོས། ཕར་ཕྱོགས་ཀྱི་ཚུར་ག་དུས་དབྱེ་བ་གཅིག་རེད་བསམ་ནས་འདི་ལ་ཞེད་སྣང་བྱས་ནས་བསྡད་བསྡད་དུས། ཕར་ཕྱོགས་ཚུར་ཕྱོགས་སྐྱེ་དམན་ན་འདི་བྱས་ནི་ང་ད་དེ་མི་མང་པོ་ཞིག་ཐུག་ཁོ་ཚོས་ཚུར་རོགས་པ་བྱེད་རེད་ང་ལ། ཁ་ཅིག་ཁོ་ཚོ་སློབ་སྦྱོང་ཡོད་རྒྱུ་རེད། ཚུར་རོགས་པ་བྱེད་དུས་སེམས་པ་དེ་དགའ་སྣང་ཚོར་སྣང་སྐྱིད་པོ་རེད་ཅིག་འདུག་སྐྱིད་པོ་ཡོད་དུས་རྗེས་ལ་འཆམ་པོ་ཆགས། ངའི་སྐྱེ་དམན་གྲོངས་རེད་ནི་ད་ང་ལངས་ཡོད། ང་ལངས་ཡང་དགོས་པ་ཡོད་དུས་ག་ལབ་ན་ཕར་ཕྱོགས་ནས་གཅིག་མི་གཅིག་གིས་རོགས་པ་བྱེད་སེམས་ཤུགས་སྤར་ཡོད་དུས་ང་རང་ཡར་ལངས་བཞག་རེད། དེ་འདྲའི་འགྲོ་ཅིག་ངེད་ཀྱིས་མཐོང་ནི། ཚང་མས་གཅིག་རོགས་རམ་བྱས་ཏེ་གལ་ཆེ་ཤོས་འགྲོ་ཞིག་མཐོང་གི་འདུག་ལགས་སོ། ད་ལྟ་གོང་ལ་ཡང་བཀའ་མོལ་གནང་མཁན་དེ་ནི་ནོར་བུ་དགྲ་འདུལ་ལགས་རེད། ཁོ་རང་གིས་ངོ་སྤྲོད་གནང་པ་བྱས་པ་ཡིན་ན་ཁོ་རང་ལོ་14 15་ཙམ་གྱི་གོང་ལ་ཡང་བོད་ནས་ཕེབས་མཁན་ཡིན་ཞེས་གསུང་གི་འདུག་ཕྱིས་སུ་ཡང་བོད་ལ་ཕར་ལོག་དགོས་བསམ་བྱས་ཕ་ཡུལ་བར་དུ་ཕྱིན། དེ་ནས་ཐད་མ་ཐུབ་བྱས་བྱས་ཚུར་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡང་ཚུར་འབྱོར་བའི་སྐབས་སུ་ད་ན་ཚ་འགོས་ཡོད་པ་འདྲ་འགྲེལ་བཤད་གནང་གི་འདུག་ཨེམ་ཆི་ལགས། ད་ལྟ་ད་ཨེམ་ཆི་ལགས་རྣམ་པ་ཚོ་གི་དང་པ་ཚོགས་པས་ད་ཁོ་རང་ལ་རོགས་པ་གནང་བྱས། ད་ལྟ་ཁོ་རང་བཀའ་མོལ་གནང་པའི་པར་དེ་ཉི་མ་གཉིས་གསུམ་ཅིག་གོང་ལ་ང་ཚོས་རྒྱབ་སྐྱོར་རེད། འདིའི་སྐབས་སུ་ཡང་གཟུགས་པོ་གནས་སྟངས་དེ་ཡག་མདོག་ཁ་པོ་ཞིག་འདུག་ད་ད་ལྟ་ཁོ་རང་གི་གནས་སྟངས་ག་འདྲས་འདུག་ན། སྔོན་མ་རྩིས་བྱས་ན་ད་ཡག་པོ་ཞུ་སྲོལ་ཡོད་ལ། ཐོག་མར་ང་ཚོ་འདི་བྱས་ནས་ཁོ་རང་དང་ཁོ་རང་གི་བཟའ་ཟླ་སྐྱེ་དམན་ཐུག་ཡོང་དུས་ཙམ་པ་ལ་གཉིས་ཆ་ གལ་ཆེན་སྐྱོ་བོ་བྱས། འདི་ག་ལ་ཁོ་རང་སྐྱེ་དམན་ད་དཔེ་གཟུགས་པོ་སྐྱོ་བོ་བྱས་ནས་དཔེ་ཁོ་རང་ད་ནད་གཞི་འདི་གི་བླ་གཉན་ནད་གཞི་ཚང་མ་ཡར་ལངས་བྱས། ད་དེ་ནས་ང་ཚོ་ཁོ་རང་ཚོ་སྨན་ཁང་ཕྱིན། སྨན་ཁང་ལ་ཕར་ཕྱིན་ཡག་པོ་བྱས་ནས་དྲག་རེད། ཁོ་རང་གི་ཅིག་ཟས་སྤྱོད་ཚོ་ཡག་པོ་བྱུང་། སྐྱེ་དམན་གྱི་ཏོག་ཙམ་ཡག་པོ་དྲག་རྗེས་ལ་ད་སྐྱེ་དམན་གྱི་ནད་གཞི་འདི་ཤུགས་ཆེན་པོ་ཞེ་པོ་ཅིག་འཕེལ་ཡོང་དུས་ཙམ་པ་ལ་བླ་གཉན་ནད་གཞི་ཚང་མ་ཕོག་ཨ་ནི་རྗེས་ལ་འདས་གྲོངས་འགྲོ་དུས་ཙམ་པ་ལ་ཨ་ནི་ཁོ་རང་ཡར་མར་ཤུགས་རྒྱུག་དགོས་ཆགས། ཁོ་རང་སྐྱེ་དམན་གྱི་ཨ་མ་ལགས་འདི་དང་ཁོ་རང་བྱས། ང་ཚོ་རོགས་པ་ཁ་ཤས་ཤིག་མ་ཤེས་མི་འདུག་ཤུགས་ཆེ་ཁོ་རང་ཡར་མར་རྒྱུག་ལྡི་ལི་ལ་མར་འགྲོ་བྱེད་དུས་ཁོ་རང་གཟུགས་པོ་འདི་ཞེ་པོ་ཉམས་བྱས། ཨ་ནི་ག་ཅན་ཅིག་སྡུག་པོ་བྱུང་སོང་ལ། ཊི་བི་ནད་གཞི་གི་བྱུང་འདྲ་བྱས། ཨ་ནི་དེ་རྗེས་ལ་ཁོ་རང་སྐྱེ་དམན་འདས་གྲོངས་འགྲོ་བྱས། ཨ་ནི་ཁོ་རང་ཡར་ཤོག་ལ་ང་ཚོས་འདི་བྱས། ཁོ་རང་ཡར་རྡ་རམ་ས་ལ་སླེབས། ཕྲུ་གུ་སློབ་གྲྭ་ལ་འདི་བྱས། ཊི་སི་ཡུ་ད་ལྟ་ ཕྲུ་གུ་ཡོད་རེད། ལགས་འོང་ལ་བུ་མོ་གཅིག་ཡོད་རེད། རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཁོ་རང་ཚོ་བཞེས་གནང་རེད། འཕྲོད་བསྟེན་དང་ནང་སྲིད་ལྷན་ཁག་ཚང་མ་ནས་ང་རང་ཚོ་ཕར་ཚུར་ཁོ་རང་ཚོ་རྒྱབ་སྐྱོར་གནང་སོང་། དེ་འདྲ་བྱས། དེ་ནས་ཕྱིན་ནས་ཨ་ནི་ཁོ་རང་དངོས་གནས་ཁོ་རང་ཅིག་ང་ཚོ་ཕར་ཚུར་ཅིག་རྒྱུན་དུ་ནས་ཕར་ཚུར་ཅིག་བཀའ་མོལ་ཞུས། ཁོ་རང་དེ་ང་རང་ཚོ་གང་ཐུབ་ཐུབ་ཅིག་ང་རང་ཚོ་ད་ཚང་མས་སློབ་སྟོན་ཞུས་བྱེད་དུས་ཙམ་པ་ལ་ཁོ་རང་དཔེ་ཡག་པོ་ཆགས་སོང་། ད་ལྟའི་ཆ་ལ་ཕྱི་ལུགས་ཀྱི་ད་ལྟ་གཉན་ནད་རེག་དུག་ཆེད་དུ་སྨན་བཅོས་གནང་བསྡད་ཀྱི་ཡོད་རེད་ལ། ཨེན་ཊི་རེ་ཊོ་ཝའི་རལ་འདི་མཉམ་དུ་བོད་སྨན་གྱིས་བཏང་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་དེ་བྱས་ནི་ཞལ་ལག་དེ་ཚོ་དུས་ཚོད་ཏག་ཏག་བྱས། གཉིད་དེ་ཚོ་དུས་ཚོད་ཏག་ཏག་བྱས། ནམ་རྒྱུན་ནས་ཅིག་ད་ཚུལ་ཁྲིམས་སྲུང་དགོས་ཚོ་ཡག་པོ་ཞིག་སྲུང་དུས་ཙམ་པ་ད་ལྟའི་ཁོ་རང་ཡག་པོ་ཞེ་པོ་ཆགས་བཞག་ན།